ད་དེ་ནས་ད་འདིའི་བར་ནས་ངས་ཅིག་རེ་བ་རུ་ཅིག་རེ་སྐུལ་རུ་གཅིག་ཞུ་ཡག་འདུག་ད་དེ་རེ་སྐུལ་རུ་ཁ་ཤས་རུ་ཞུ་ཡག་འདུག་ད་དོན་དག་དང་པོ་དེ། ད་དེང་སང་མ་གཞི་ནས་ད་སྔོན་མ་ནས་ཡོད་ད་ཡོད་ཀྱི་རེད་པ། ད་དེང་སང་གོ་ཡ་བྱས་པ་ཡིན་ན། མཚམས་མཚམས་ང་ཚོ་ཅིག་བོད་རིགས་ནང་ཚོགས་འཁྲུག་པ་ཤོར། ཨ་ནི་ཅིག་ཕན་ཚུན་ཅིག་གསོད་རེས་བྱས། མི་གསོད་ཁྲག་སྦྱོར་བྱས་རུ། གསོད་རེས་བྱས་རུ་དེ་འདྲའི་གནས་ཚུལ་མང་པོ་ཡོང་བསྡད་འདུག་དེ་འདྲ་ཅིག་གོ་སོང་། དཔེར་ན་ངའི་ཕ་ཡུལ་རུ་ཆ་བཞག་པ་ད་ངའི་ཕ་ཡུལ་དེ་ལུང་པ་ཁུག་ཀྱོག་ཅིག་རེད། ཅི་ཅི་ནི་རྐྱང་ཤིང་མར་བྱས། ཆུང་ཆུང་ཅིག་བྱས་ཙང་དེ་ངའི་ཕ་ཡུལ་ལུང་པ་ཆུང་ཆུང་དེའི་ནང་ལ་ད་དུད་ཚང་100་ཙམ་ཡོད་ཀྱི་རེད། མི་ཞེ་དྲག་ཡོད་མ་རེད། དེའི་ནང་ལོགས་ལ་ཨ་ནི་ལོ་2011་ཟེར་མ་ན་ནིང་ལོ་ལ་ཡ་ཨ་ནི་མི་གསུམ་བཞི་བསད་ཚར། ད་འཁྲུག་པ་ཤོར། མཚམས་མཚམས་ཡང་ཁམས་པ་དེ་ཅིག་ཡང་འཁྲུག་པ་རྒྱག་དུས་སུ་དགའ་པོ་རེ་ཤོར། དེ་འདྲ་ཡིན་དུས་ཙང་ནས་ད་འཁྲུག་པ་ཤོར་ནས་མི་གསུམ་བཞི་བསད་ཚར་རེད། འཁྲུག་པ་ཤོར་ཡག་གི་རྒྱུ་མཚན་དེ། རྒྱུ་མཚན་ཆེན་པོ་ཅིག་འཁྲུག་པ་མི་ཤོར་ཀ་མེད་རྒྱུ་མཚན་ཆེན་པོ་ཅིག་ཡོད་ན་ད་འཁྲུག་པ་བརྒྱབ་ན་འགྲིག་གི་འདུག་བ་ད། ད་ཡིན་ནའི་དེ་འཁྲུག་པ་རྒྱག་ཡག་རྒྱུ་མཚན་དེ་འདྲ་ཆེན་པོ་དེ་ཡོད་མ་རེད་ད། ཏོག་ཙམ་ཅིག་སྐད་ཆ་བཤད་རེས་བྱེད་དུས་ཙང་ནས་ཨ་ནི་གི་ཏོག་ཙམ་སྣང་བ་མ་འགྲོ་བ་རེ་དེ་འདྲ་བྱུང་དུས་ཙང་ནས་ཨ་ནི་ལམ་སང་གྲི་མགོ་འཕུར་བྱས། ཅིག་ཕ་རོགས་ས་འདྲ་ཅིག་ཁྱི་རེད་ཟེར་ནས་ཅིག་ད་ཅིག་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ད་དེ་ཚོ་ཡག་པོ་ཞིག་མི་འདུག་ང་ཚོ་ད་ཅིག་བོད་མི་རིགས་དང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མ་ཅིག་ཉམས་རྒུད་འགྲོ་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་ནང་ལ་བར་དུ་དེ་ལ་ཡ་ང་ཚོ་ནང་མི་ཕན་ཚུན་ཅིག་གསོད་རེས་བྱེད་ཡག་གི་དུས་ཚོད་དང་། འདི་འདྲའི་གི་ག་རེ་ཞུ་བ་ཅིག་གི་བྱ་བ་དེ་སྒྲུབ་ཡག་དེ་དུས་ཚོད་མ་རེད། ཅིག་དེ་འདྲ་ཡིན་དུས་ཙང་ནས། ཁྱེད་རང་ཚོ་ཅིག་འདིར་ཡོད་པ་ཚང་མ་ལོ་ད་བོད་ལོག་འགྲོ་རེད། དེ་འདྲ་ཡིན་དུས་ཙང་དེ་འདྲས་ཁྱེད་རང་ཚོ་ད་གཞན་དག་གིས་བཤད་ཡག་གི་མི་འདུག་ངས་ག་རེ་ལབ་ཀྱི་འདུག་ཟེར་ན་ཨ་ནི་བོད་ལ་ཡོད་བོད་མི་ཚོ་ཚང་མ་ལ་ཕན་ཚུན་འཆམ་པོ་བྱེད། ཨ་ནི་ནང་ལོགས་བོད་ཀྱི་ནང་ཕུ་ནུ་ཕན་ཚུན་འཁྲུག་པ་མ་རྒྱབ། གསོད་རེས་མ་བྱེད། ད་དཔེ་མེད་ཁོང་ཁྲོ་ཟ་ཆོག་འགྲམ་ལྕག་རེ་གཞུས་འགྲིག་གི་རེད་བ་ད། ཡིན་ནའི་ད་གྲི་མགོ་འཕུར་དགོས་ཟེར་གྱི་ཡོད་མ་རེད་བ། དེ་འདྲ་འདི་གསོད་རེས་མ་བྱེད། ཨ་ནི་གསོད་རེས་ལ་སོགས་པ་དེ་འདྲ་བྱ་བྱུང་ན་ཅིག་ཁྱེད་རང་ཚོ་ཅིག་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཅིག་བོད་རིགས་ཅིག་ཕན་ཚུན་ཅིག་འཁྲུག་འཛིང་བྱས་ནས་ཅིག་གསོད་རེས་བྱ་དེ་ཚོ་ལ་ཡ་ཏིས་ཅིག་ཁོ་ག་རེ་ཞུ་བ་ཅིག་ཡག་པོ་མ་ཡིན་པ་རེད་ཅིག་ཅིག་མཚམས་མཚམས་ང་ཚོ་ཅིག་ཡང་པའི་ཅིག་ལུགས་སྲོལ་རེད་ཅིག་ལ་ཡ་ཨ་ནི་ཅིག་ག་རེ་ཞུ་བ་ད། ཚུར་བརྙས་བཅོས་བཤད་ན་ཕར་ཅིག་ལན་མ་སྤྲད་ན་ཨ་ནི་ད་དེ་ཅིག་མི་ཐབས་སྡུག་རེད་ཅིག་མི་ང་ཚོ་བློ་ཁོག་མེད་མཁན་རེད་དེ་འདྲ་ཅིག་བརྩི་གི་འདུག་བ། ཡང་མཚམས་མཚམས་སྤྱི་ཚོགས་ཀྱི་མར་ཅིག་སློབ་གསོ་རྒྱག་སྟངས་དེ་ལ་ཁྱད་པར་ཡོད་ས་རེད། སློབ་གསོ་རྒྱག་སྟངས་དེ་ཡག་པོ་མ་བྱུང་ཞིང་། ཨ་ནི་ཁོ་ཚོ་ཅིག་ངེས་ཅི་མི་ཅིག་དགྲ་ཤ་ལེན་དགོས་ཡ་རེད་ཅིག་དང་། མི་ཚོས་བརྙས་བཅོས་བཤད་བྱུང་ན་ཕར་དེ་ལ་ཡ་ཡ་ལན་པའི་ཆེ་ཐག་ཆོད་སྤྲད་དགོས་ཡ་རེད་དེ་འདྲ་ཅིག་སློབ་གསོ་བརྒྱབ་བཞག་ན། སང་ཉིན་མི་ཚོས་འདི་བྱས་ཡོང་གི་རེད་བ། བྱས་ཙང་ཁྱེད་རང་ཚོ་སློབ་གསོ་རྒྱག་སྟངས་དང་ཅིག་ལྟ་བ་འཁྱེར་ཕྱོགས་ལ་སྤྱི་ཚོགས་ནང་གི་སློབ་གསོ་རྒྱག་སྟངས་དང་ལྟ་བ་འཁྱེར་ཕྱོགས་ལ་ཁྱད་པར་ཡོང་བསྡད་ཀྱི་ཡོད་ས་རེད། ད་མདོར་ན་ཅིག་ཕུ་ནུ་ནང་འཛིང་མ་བྱེད། ང་ཚོ་ཅིག་བོད་རིགས་ཡིན་པ་གཅིག་པ་རེད། ལྷག་པར་དེ་ད་ལྟའི་དུས་ཚོད་འདི་ང་ཚོ་ཕན་ཚུན་ཅིག་དམ་ཚིག་མདུད་པ་གཅིག་སྒྲིལ་ཅིག་དམ་ཚིག་རྡོག་རྩ་གཅིག་སྒྲིལ་ཅིག་མཛའ་ཞིང་བརྩེ་བ་བྱེད་དགོས་ཡག་གི་དུས་ཚོད་ཅིག་རེད། ཕན་ཚུན་གཅིག་གཅིག་ལ་ཡང་གྲོགས་བྱེད་དགོས་ཡག་ཅིག་དུས་ཚོད་ཅིག་རེད་མ་གཏོགས་ཕན་ཚུན་གཅིག་གཅིག་ལ་གནོད་པ་སྐྱེལ། ཨ་ནི་འཁྲུག་པ་རྒྱག་རེས་བྱེད། མི་གསོད་རེས་བྱེད། དེ་འདྲའི་དུས་ཚོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། ལྷག་པར་དུ་ཅིག་འཁྲུག་པ་ཤོར་ཡག་གི་རྒྱུ་རྐྱེན་དེ་དེ་འདྲའི་ཆེན་པོ་ཅིག་དང་རླབས་ཆེན་ཅིག་གང་ཡང་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་དོན་དག་ཆུང་ཆུང་དོན་དག་ལ་ཡང་མི་བསད་རེས་བྱ་དེ་ཡག་པོ་ཡོད་མ་རེད། དེ་གཟི་བརྗིད་ཅིག་དང་དེ་དཔའ་བློ་ཁོག་ཡོད་པའི་མཚོན་བྱེད་རེད་ཅིག་ཕལ་ཆེར་མ་རེད། དེ་འདྲ་ཡིན་དུས་ད་དེ་ཅིག་ད་ག་རེ་ཟེར་ད་ཅིག་གླེན་པ་ལྐུགས་པ་རུ་ཅིག་ལྐུགས་པའི་ག་རེ་ཟེར་ལྐུགས་པའི་སྙིང་སྟོབས་ཟེར་ག་རེ་ཟེར། དཔའ་བློ་ཁོག་དེ་ནི་ལྐུགས་པའི་དཔའ་བློ་ཁོག་རུ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་མ་བྱས། ཁྱེད་རང་ཚོ་ལ་ཡང་ལན་དེ་རེ་འབུལ་རུ་ཞུ་ཡ་དང་པོ་དེ་དེ་ཡིན།